ཨའོ་བཀྲ་ཤིས་བདེ་ལེགས། དེ་ནས་དེ་རིང་ང་ཚོ་རྒྱལ་སྲས་ལག་ལེན་སོ་བདུན་མའི་སློབ་ཚན་གྱི་སློབ་ཐུན་17པ། རྩ་བའི་ཤོ་ལོ་ཀ་17པ། སྨྲས་པ་ལ་བཟོད་པ། ཡང་ན་མཚང་ནས་བྲུས་པ་ལ་བཟོད་པ། མཚང་བྲུས་པ་ལ་བཟོད་པ་ཟེར། འདིའི་སྐོར་ལ་འགྲེལ་བཤད་མདོར་བསྡུས་ཤིག་བརྒྱབ་ཡ་དེ་འདྲ་ཡིན། ད་འདི་ལ་རྩ་ཚིག་གི་དབང་དུ་བྱས་པ་ཡིན་ན། འགྲོ་མང་འདུས་པའི་དབུས་སུ་འགའ་ཞིག་གིས། མཚང་ནས་བྲུས་ཤིང་ཚིག་ངན་སྨྲ་ན་ཡང་། དེ་ལ་དགེ་བའི་བཤེས་ཀྱི་འདུ་ཤེས་ཀྱིས། གུས་པར་འདུད་པ་རྒྱལ་སྲས་ལག་ལེན་ཡིན། འོ་དེ་འདྲ་གསུངས་པ་རེད། ད་དེ་ག་རེ་གསུང་གི་ཡོད་པ་རེད་ལབ་པ་ཡིན་ན། འགྲོ་མང་ཟེར་ཏེ་འགྲོ་བ་མང་པོ། མི་མང་པོ། འོ་དེ་འདྲ་འདུས་པ། མི་མང་པོ་མཉམ་དུ་ཡོད་པ། ཚོགས་པ། འོ་དེ་འདྲ་གི་དབུས་སུ། དེ་འདྲ་གི་ནང་དུ། ཨ་ནི་མི་འགའ་ཞིག་གིས། ད་སོ་སོའི་གྲོགས་པོ་ཡིན་ན་རེད། སོ་སོའི་དགྲ་བོ་ཡིན་ན་རེད། དེ་འདྲ་མི་འགའ་ཞིག་གིས་མཚང་ནས་བྲུས་ཤིང་། མཚང་ལབ་དུས་སྐྱོན་ལབ་གི་ཡོད་རེད། སྐྱོན། ད་ང་ཚོ་མི་གཅིག་ལ་མཚོན་པ་ཡིན་ན། ཕལ་ཆེར་མི་ཕལ་མོ་ཆེ་ཅིག་ལ་ཕལ་ཆེ་བ་ལ་སྐྱོན་ཅིག་ཡོད་པ་རེད་བ། འོ་དེ་འདྲ་གི་སྐྱོན་དེ་འདྲ་ནས་ཟིན་ནས། ཨ་ནི་མིང་འདྲ་བོ་དེ་འདྲའི་ངན་པ་དག་དཔེར་ན་རྒྱུ་དཔལ་འབྱོར་ཆུང་ཆུང་འདྲ་བོ་ཅིག་ཡིན་པ་ཡིན་ན་སྤྲང་གོག་ཟེར་ཡ་འདྲ་བོ། ཨ་ནི་གདོང་པ་དང་དེ་འདྲའི་གཟུགས་ཆེ། གཟུགས་དེ་ཙམ་མཛེས་པོ་མེད་པ་ཡིན་ན་དཔེ་བཙོག་པོ་འདུག་ཟེར་ཡ་འདྲ་བོ། འོ་དེ་འདྲ་གི་མཚང་ནས་བྲུས་ཤིང་། ཚིག་ངན། ཚིག་ངན་པ་ལབ་དུས་སྡིགས་དམོད། ཨ་ནི་ཁྱེད་རང་ཁྱི་འདྲ་པོ་རེད་ཟེར་ཡ་འདྲ་བོ། དེ་ངོ་ཚ་མེད་པ་ཟེར་ཡ་འདྲ་བོ། འོ་དེ་འདྲ་བྱས་ནས་ཨ་ནི་མཚང་ནས་བྲུས་ཤིང་། ཚིག་ངན་པ་སྨྲ་ན་ཡང་། འོ་དེ་འདྲ་བྱས་ནས་མི་མང་པོ་གི་ནང་ལོགས་ནས་རང་ཉིད་ལ་མཐོང་ཆུང་ཁྱད་གསོད་ལ་སོགས་པ་དེ་འདྲ་བྱས་ན་ཡང་། དེ་ལ། འོ་དེ་འདྲ་བྱེད་མཁན་གྱི་མི་དེ་ལ་དགེ་བའི་བཤེས་གཉེན་གྱི་འདུ་ཤེས་བཞག་དགོས་རེད། དགེ་བའི་བཤེས་གཉེན་གྱི་འདུ་ཤེས་བཞག་ནས། ཨ་ནི་དེ་ལ་གུས་པར་འདུད་པ། དེ་ལ་གུས་འདུད་བྱེད་དགོས་རེད། འོ་དེ་འདྲ་བྱེད་པ་དེ་རྒྱལ་སྲས་བྱང་ཆུབ་སེམས་དཔའི་ལག་ལེན་ཡིན། དེ་འདྲ་གསུངས་པ་རེད། ད་དགེ་བའི་བཤེས་གཉེན་གྱི་འདུ་ཤེས་ལབ་དུས་སྒང་ལ་དགེ་བའི་བཤེས་གཉེན་དུ་ལྟ་དགོས་པ་རེད་ཟེར། རྒྱུ་མཚན་ཟེར་ལབ་པ་ཡིན་ན། མི་གཅིག་ལ་མཚོན་པ་ཡིན་ན་སོ་སོ་ལ་སྐྱོན་ཅིག་བྱ་བ་གི་སྒང་ན། སྤྱོད་པ་གི་སྒང་ན། བསམ་བློ་གཏོང་ཕྱོགས་གི་སྒང་ག་བ་འདྲ་ཅིག་ཡིན་ན་སྐྱོན་ཅིག་མེད་མི་སྲིད་པ་རེད། ལྷག་པར་ཅན་དུ་སོ་སོ་སྐྱེ་བོ་ཕལ་པ། འོ་དེ་འདྲ་ཅིག་ཡིན་པ་ཡིན་ན་སྐྱོན་ཅིག་མེད་མི་སྲིད་པ་རེད། ཡིན་ཙང་སྐྱོན་དེ་འདྲ་ཅིག་ལ་མཛུབ་མོ་བཙུགས་ནས། ཨ་ནི་ད་དེ་ཁྱོད་རང་ཡག་པོ་འདུག་མི་འདུག་ཟེར་ནས། འོ་དེ་འདྲ་ལབ་ཡོང་དུས། ད་དེ་དགེ་བའི་བཤེས་གཉེན་གྱི་སྤྱོད་པ་དེ་དགེ་བའི་བཤེས་གཉེན་ནང་བཞིན་རེད་ཟེར་ཡག་གི་བསམ་བློ་དེ་བཏང་དགོས་རེད་ཟེར། ག་རེ་བྱས་ནས་ཟེར་བ་ཡིན་ན། དགེ་བའི་བཤེས་གཉེན་ལབ་ཡ་དེ་སྐྱོན་སྟོན་གི་ཡོད་པ་རེད། སངས་རྒྱས་ཀྱི་ཆོས། སངས་རྒྱས་ཀྱི་ཆོས་ལུགས་ལ་སྦྱངས་ནས་ང་ཚོ་ག་འདྲ་བྱེད་ཀྱི་ཡོད་པ་རེད་ཟེར་ན། རང་ཉིད་ལ་ཡོད་པའི་ཉོན་མོངས་དུག་གསུམ་ལ་སོགས་པའི་སྐྱོན་ག་འདྲས་ཅིག་འདུག་སྐྱོན་དེ་ཧ་གོ་བ་བྱས། དེ་ནས་སྐྱོན་དེ་ལ་བསྒྱུར་བཅོས་བཏང་བ་ཡིན་ན་ཆོས་སྦྱངས་པའི་དགོས་དོན་འདྲ་བོ་དེ་ཐོབ་སོང་བ་རེད། དགེ་བའི་བཤེས་གཉེན་ལབ་པ་དེ་ཡང་དེ་མ་གཞི་གཞན་པ་ལ་ཅི་ཡང་ཅང་ཡོད་མ་རེད། ཁྱེད་རང་ལ་སྐྱོན་དེ་འདྲ་ཅིག་འདུག་སྐྱོན་དེ་འགྱུར་བ་གཏང་དགོས་ཀྱི་རེད། དགེ་བའི་བཤེས་གཉེན་གྱི་ཨ་ནི་མཛད་སྤྱོད། དགེ་བའི་བཤེས་གཉེན་གྱི་ང་རང་ཚོ་ལ་བྱིན་རླབས་འཇུག་སྟངས་ཡང་དེ་འདྲ་རེད་ཟེར། དེ་ཡིན་ཙང་མི་མང་པོ་འཛོམས་པའི་དབུས་སུ། ཨ་ནི་ཁྱེད་རང་ལ་སྐྱོན་དེ་འདྲ་འདུག་ཟེར་ནས་ང་རང་ཚོ་ལ་ངན་སྨོད་བྱེད་མཁན་དེ་ཡང་དགེ་བའི་བཤེས་གཉེན་ནང་བཞིན་དེ་འདྲ་ལ་བལྟས་ནས། ཨ་ནི་དེ་ལ་གུས་འདུད་བྱེད་དགོས་རེད། འོ་དེ་འདྲ་ཅིག་གསུངས་པ་ཡིན་པ་རེད། རྩ་ཚིག་གི་འགྲེལ་བཤད་མདོར་བསྡུས་ཅིག་འོ་དེ་འདྲ་ཞིག་རེད། ཐུགས་རྗེ་ཆེ་ཞུ་ཡ་ཡིན།